བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་16་དང་། ཕྱི་ཟླ་8་པའི་ཚེས་27་རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོན་མེག་ཀེན་མཆོག་འདས་གྲོངས་སུ་གྱུར་བར་ཐུགས་གསོ་མཛད་གནང་བའི་སྐོར་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་མའི་ལམ་གྱི་ཐོག་བཀའ་སློབ་སྩལ་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་མའི་ལམ་གྱི་ཟབ་ཁྲིད་པའི་ཟབ་སྦྱོང་དབུ་འབྱེད་གནང་བའི་སྐོར། སྦེལ་ཇམ་ནང་བཤད་སྒྲུབ་བསྟན་རྒྱས་གླིང་ཞེས་པའི་ནང་པའི་བསྟི་གནས་ཁང་ཞིག་དབུ་འབྱེད་གནང་བའི་སྐོར། ར་ཝང་ལ་བོད་མིའི་གཞིས་ཆགས་ནང་གི་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཉེ་ལམ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོན་མེག་ཀེན་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོ་མཛད་གནང་འདུག་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁོང་གི་སྐུ་ཟླ་སིན་ཌི་མེག་ཀེན་ལགས་དང་ཤུལ་ལུས་ནང་མི་ཡོངས་ལ་ཐུགས་གསོ་མཛད་ཡོད་པ་དང་། ཐུགས་གསོའི་ནང་མགོན་པོ་གང་ཉིད་མཆོག་དང་དམ་པ་ཁོང་ཕྱི་ལོ་2008་ལོར་ཨེས་པེན་གྲོང་ཁྱེར་ནང་མཇལ་འཕྲད་བྱུང་བ་དེ་དགའ་ཚོར་སྐྱེ་གཞི་ཞིག་ཡིན་པ་དང་། དམ་པ་ཁོང་གིས་ལོ་མང་རིང་ལྷག་བསམ་རྣམ་དག་ཐོག་ནས་ཨ་རིའི་མི་མང་གི་སྲི་ཞུ་བསྒྲུབས་པ་དེར་ཡི་རངས་བསྔགས་བརྗོད་ཞུ་བཞིན་ཡོད་ཅེས་དང་། དམ་པ་ཁོང་གིས་སྤྱི་ཡོངས་ཀྱི་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་ཐོག་དོན་དམ་སེམས་ཁུར་བླངས་པ་ཙམ་མ་ཟད། ལྷག་པར་བོད་ནང་གི་གནད་དོན་ཐོག་རྒྱབ་སྐྱོར་གནང་བ་དེར་བཀའ་དྲིན་ཆེན་པོ་ཡིན་ཅེས་འཁོད་ཡོད་པ་རེད། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་སྤྱི་མཐུན་ཚོགས་པའི་ཚོགས་མི་སྐུ་ཞབས་ཇོན་མེག་ཀེན་མཆོག་ཉེ་ལམ་ཕྱི་ཚེས་25་ཉིན་འདས་གྲོངས་སུ་གྱུར་བར་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་གནང་འདུག་ཐུགས་གསོའི་གསུང་འཕྲིན་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་དམ་པ་ཁོང་ནི་སྙིང་སྟོབས་ཆེ་ཞིང་བྱམས་བརྩེ་ལྡན་པ་ཞིག་ཡིན་པ་དང་། བོད་ཀྱི་རྩ་དོན་ཆེད་ཁ་ཞེ་གཉིས་མེད་ཀྱི་སྒོ་ནས་རྒྱབ་སྐྱོར་དང་གླེང་སློང་གནང་མཁན་ཞིག་ཡིན་པ་རེད། དེར་བརྟེན་གཞིས་བྱེས་བོད་མི་ཡོངས་ཀྱིས་དམ་པ་དེ་ཉིད་ཡིད་ལ་དྲན་ངེས་ཡིན་ཅེས་དང་། ཨ་རི་ལ་མཚོན་ན་དཔའ་མཛངས་ལྡན་པའི་མི་སྣ་ཞིག་མེད་པ་ཆགས་པ་དང་། བོད་མིར་མཚོན་ན་ཁ་ཞེ་གཉིས་མེད་ཀྱིས་བོད་དོན་རྒྱབ་སྐྱོར་གནང་མཁན་ཞིག་འདས་གྲོངས་སུ་གྱུར་བ་རེད་ཅེས་འཁོད་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་སང་ཉིན་ཕྱི་ཚེས་28་ནས་30་བར་རྒྱ་གར་ལྷོ་ཕྱོགས་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ནང་འཚམས་གཟིགས་ཆེད་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག་ཉེ་ལམ་ཕྱི་ཚེས་22་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་གི་ལོ་རྒྱུས་ཡིག་ཆའི་ནང་ལ་བོད་རང་བཙན་ཡིན་པ་མ་གཏོགས། རྒྱ་ཁོངས་ཡིན་པར་ཁྱོན་ནས་གསལ་གྱི་མེད་པ་རྒྱ་མིའི་མཁས་པ་མང་པོ་ཞིག་གིས་བརྗོད་ཀྱི་འདུག་ཅེས་བཀའ་སྩལ་བ་མ་ཟད། ཁ་རྒྱུན་ལ་བོད་རྒྱ་ཧོར་གསུམ་ཞེས་བཤད་སྲོལ་ཡོད་པ་ལྟར། རྒྱ་ནག་གི་རྒྱལ་པོ་དང་བོད་ཀྱི་རྒྱལ་པོ། ཧོར་སོག་པོའི་རྒྱལ་པོ་བཅས་རྒྱལ་ཁབ་གསུམ་ལ་བརྩི་གི་འདུག་རྒྱ་ཡིག་ནང་གོང་མ་ཐང་རྒྱལ་རབས་ནས་མན་ཇུའི་རྒྱལ་རབས་བར་དུ་བོད་རྒྱ་ཁོངས་ཡིན་པ་ཁྱོན་ནས་གསལ་གྱི་མི་འདུག་ཅེས་རྒྱ་ནག་གི་མཁས་དབང་ཚོས་མགོན་པོ་གང་ཉིད་མཆོག་ལ་དེ་ལྟར་བརྗོད་ཀྱི་འདུག་ཅེས་བཀའ་སློབ་སྩལ་གནང་འདུག་ད་ལྟའི་དངོས་ཡོད་གནས་ཚུལ་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཞེས་པའི་ཚིག་དེའི་ནང་ང་ཚོ་མཉམ་དུ་བསྡད་ནས་མཐུན་པའི་རྐྱེན་གཅིག་ནི། རྒྱ་ནག་ནང་དུ་ད་ལྟའི་ཆར་ནང་པ་མང་པོ་ཞིག་ཡོད། ནང་པ་དེ་ཚོའི་གྲས་ཀྱིས་བོད་ནང་གི་ནང་པ་རྣམས་ལ་ཡིད་ཆེས་དང་དགའ་མོས་ཧ་ལས་པ་རེད་འདུག་རྒྱ་ནག་ནང་དུ་ནང་པ་ཧ་ལམ་ས་ཡ་400་མ་ཟིན་ཙམ་ཡོད་པ་དང་། བོད་ཀྱི་སངས་རྒྱས་པའི་ཆོས་དེ་རྒྱ་ནག་གི་ནང་པ་གཙོ་བོར་གྱུར་བའི་རྒྱ་ནག་ནང་དུ་ཕན་ཐོགས་བྱེད་ཐུབ་པ་ཞིག་དང་། རྒྱལ་ཁབ་སྤྱི་ཡོངས་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནང་བསྡད་ནས་ང་ཚོའི་ལུང་པར་འཛུགས་སྐྲུན་བྱ་རྒྱུ་ཐད་རྒྱ་ནག་གཞུང་གིས་འགྲོ་སོང་བཏང་ནས་དཔལ་འབྱོར་ཐོག་རོགས་རམ་བྱེད་རྒྱུ་བྱུང་ན། ང་ཚོའི་ཆོས་དད་བོད་ཀྱི་རིག་གཞུང་དང་སྐད་ཡིག་རྣམས་བོད་པ་རང་ཉིད་ཀྱིས་བདག་པོ་ཡག་པོ་ཞིག་བརྒྱབ་པ་མ་ཟད། རྒྱ་ནག་གི་ནང་པ་རྣམས་ལ་རོགས་པ་བྱ་རྒྱུ་དབུ་མའི་ལམ་ཐོག་ནས་ཕྱི་ལོ་1974་ལོར་བསམ་བློ་བཏང་བ་རེད་ཅེས་བཀའ་སློབ་སྩལ་གནང་འདུག་དེ་རིང་རེས་གཟའ་ཟླ་བའི་ཉིན་འཛིན་སྐྱོང་སྦྱོང་བརྡར་ཁང་དུ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་དབུས་ས་གཉིས་ཀྱི་ཚོགས་མི་ཁག་ཅིག་ལ་དབུ་མའི་ལམ་གྱི་ཟབ་ཁྲིད་པའི་ཟབ་སྦྱོང་ཞིག་དབུ་འཛུགས་གནང་སོང་། ཟབ་སྦྱོང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་དང་། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས། དྲིལ་བསྒྲགས་དྲུང་ཆེ་ཚད་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཆེད་ཕེབས་གནང་འདུག་ཐོག་མར་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ཟབ་སྦྱོང་དང་འབྲེལ་བའི་སྐོར་ངོ་སྤྲོད་གསུང་བཤད་གནང་སོང་། དབུ་མའི་ལམ་གྱི་སྲིད་བྱུས་འདི་དགོངས་གཞི་འདི་རྒྱལ་བ་རིན་པོ་ཆེ་གིས་བཏོན་གནང་པ་རེད། དེ་ལ་ཡང་གོ་བསྡུར་མང་པོ་གནང་། ཐུགས་ཐག་གཅོད་བྱས། བོད་མི་མང་གིས་ཐག་གཅོད་བྱས། གྲོས་ཚོགས་ཀྱིས་ཐུགས་ཐག་གཅོད་པའི་གི་སྲིད་བྱུས་ཆགས་བསྡད་ཡོད། དེ་ང་ཚོ་ཚང་མས་ཤེས་དགོས་ཡ་དེ་རེད། དེ་གལ་ཆེན་པོ་རེད། དེ་འབད་བྱས་ནས་ཡང་མཚམས་མཚམས་དེ་དབུ་མའི་ལམ་གྱི་སྲིད་བྱུས་རྒྱལ་བ་རིན་པོ་ཆེས་བཏོན་པ་རེད། དེ་ཚང་རྒྱལ་བ་རིན་པོ་ཆེས་བཏོན་པ་རེད་ཟེར། དེ་མ་རེད། རྒྱལ་བ་རིན་པོ་ཆེ་གིས་རེ་སྒྲུབ་གནམ་གཡུག་བྱས་བྱས་རེད་བ། ཨ་ནི་འདི་དབུ་མའི་ལམ་ཡིན་ད། འདི་ལ་འགྲོ་དགོས་རེད་གསུངས་ཡོད་མ་རེད། ད་ལྟ་ངས་བརྒྱུད་རིམ་ཞུ་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚང་མ་མཁྱེན་ཡ་དེ་གལ་ཆེན་པོ་རེད་ཞུ་ཡ་དེ་ཡིན། དེ་འབད་བྱས་ནས་དེའི་ཐོག་ནས་ད་རྣམ་པ་ཚོ་དབུ་མའི་ལམ་གྱི་ཐོག་ནས་གནད་དོན་འདྲ་མི་འདྲ་མང་པོ་ཡོང་གི་རེད། ཟབ་སྦྱོང་གནང་གི་རེད། དེ་ཚོ་ཐོག་ལ་ཡ་ཨ་ནི་ཅིག་གོ་བསྡུར་ལྷུག་པོ་ཡོང་གི་རེད། སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ཡོངས་ཀྱི་དབུ་མའི་ལམ་གྱི་གལ་གནད་དང་། དབུ་མའི་ལམ་གྱི་སྲིད་བྱུས་དང་ཐབས་བྱུས་གང་འདྲ་ཡིན་མིན། བཀའ་ཤག་སྐབས་14པ་དང་15པས་གང་དང་གང་གནང་ཡོད་སྐོར། དེ་བཞིན་རྒྱལ་སྤྱིའི་ཐོག་དབུ་མའི་ལམ་གྱི་གནས་བབ་སོགས་ཀྱི་ཐོག་གསུང་བཤད་གནང་བ་མ་ཟད། ལྷག་པར་དབུ་མའི་ལམ་གྱི་ཐབས་བྱུས་དེ་གྲོས་ཚོགས་ནས་གཏན་ལ་ཕབ་པ་ཞིག་ཡིན་པ་དང་། དེའི་འགན་དབང་ཡོངས་རྫོགས་བཀའ་ཤག་ལ་ཡོད་སྐོར་གསུང་བཤད་འདི་ལྟར་གནང་སོང་། ད་དབུ་མའི་ལམ་གྱི་ད་ལྟ་97ལོར་རེད་བ། དེ་གྲོས་ཚོགས་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གྲོས་ཆོད་བཞག་ཡོད་ཙང་། འདི་གི་འགན་དེ་སུ་ལ་སྤྲད་ཡོད་རེད་ཟེར་ན། བཀའ་ཤག་ལ་སྤྲད་ཡོད་རེད། དབུ་མའི་ལམ་གྱི་དེ་རེད་བ། ད་གྲོས་ཚོགས་ནས་སྲིད་བྱུས་གཏན་འབེབས་བྱེད། སྲིད་བྱུས་ལག་བསྟར་སུས་བྱེད་དགོས་ཟེར་ན་བཀའ་ཤག་བྱེད་དགོས། དེ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་དེ་བཀའ་ཤག་ལ་སྤྲད་ཡོད་ཙང་། དབུ་མའི་ལམ་གྱི་འགན་དབང་དེ་བཀའ་ཤག་ལ་ཡོད་རེད། ཨ་ནི་དབུ་མའི་ལམ་ག་རེ་རེད་ལབ་པ་ཡིན་ན་དེབ་འདི་རེད། འདི་གི་གཟིགས་རོགས་གནང་། འདི་རེད། མ་གཏོགས་གཅིག་པའི་ཡང་སྒེར་གཅིག་གི་དབུ་མའི་ལམ་འགྲེལ་བཤད་རྒྱག་བསྡད་པ་ཡིན་ན་གོ་གནོད་ཐེབས་འགྲོ་གི་རེད། སྔོན་མ་ཡིན་ན་ད་གིན་གསུངས་སོང་བ། དབུ་མའི་ལམ་གཅིག་ཟེར་གི་འདུག་གཞུང་གི་གཅིག་ཟེར་གི་འདུག་གཉིས། དབུ་མའི་ལམ་ག་རེ་རེད་ལབ་ནས་དྲི་བ་བཀོད་ཡོང་གི་རེད། དབུ་མའི་ལམ་གཅིག་ཡོད་རེད། བཀའ་ཤག་གིས་བཤད་བཞག་དབུ་མའི་ལམ་དེ་རེད། མི་སྒེར་གྱི་བསམ་ཚུལ་དེ་སྒེར་གྱི་བསམ་ཚུལ་རེད། ཚོགས་པ་གི་བསམ་ཚུལ་དེ་ཚོགས་པ་བསམ་ཚུལ་རེད། དབུ་མའི་ལམ་དེ་སུ་རེད་ཟེར་ན་བཀའ་ཤག་གི་རེད་ཟེར། འགན་དབང་དེ་བཀའ་ཤག་ལ་ཡོད་རེད། བཀའ་ཤག་གི་སྲིད་བྱུས་དབུ་མའི་ལམ་སྲིད་བྱུས་ག་རེ་ཟེར་ན་དེ་ཡིག་ཐོག་ནས་གཏན་ལ་ཕབ་བཞག་པའི་ཡིག་ཆ་འདི་རེད། གོ་གནོད་མ་ཐེབས་ཡ་དོན་དུ་ཟེར་གྱི་ཡོད་རེད་ད། སྒེར་ཐོག་ནས་དབུ་མའི་ལམ་ལ་ཕྱག་ལས་གནང་མཁན་སུ་ཡོད་པ་ཡིན་ནའི་འགྲིག་དང་འགྲིག་མ་འགྲིག་པ་གང་ཡོད་མ་རེད། ཚོགས་པ་ཐོག་ནས་གནང་མཁན་ཡོད་ན་མ་འགྲིག་པ་གང་ཡོད་མ་རེད་ད། ཡིན་ན་ཡང་དབུ་མའི་ལམ་འགྲེལ་བཤད་མང་པོ་བྱེད་པོ་ཆགས་བྱས་གོ་གནོད་ཐེབས་ཀྱི་རེད་ཟེར་བའི་ཐོག་ནས་བདག་དབང་འདི་བཀའ་ཤག་ལ་ཡོད་རེད། འདི་སོང་ཙང་དབུ་མའི་ལམ་གྱི་ད་ལྟ་ང་ཚོ་སྡེ་ཚན་ཞིག་ཕྱི་དྲིལ་ལས་ཁུངས་ནང་བཙུགས་བཞག་ཡོད་རེད། བཙུགས་ཡས་དེ་ཕལ་ཆེར་2014ནས་རེད་བ། བཙུགས་བཞག་ཡོད་རེད། སྡེ་ཚན་ཐེངས་དང་པོ་བཙུགས་ཡོད་རེད་ད། ཡང་འགའ་ཤས་ཟེར་གྱི་འདུག་ཡང་བཀའ་ཤག་སྐབས་14 15ནས་དབུ་མའི་ལམ་ག་རེ་གནང་གི་ཡོད་རེད་ཡོད་མ་རེད། ཞེ་དྲག་གནང་གི་ཡོད་ན་མེད་ན། བཀའ་ཤག་སྐབས་14 15ག་རེ་བསམ་གྱི་ཡོད་རེད་ཟེར་ན། དབུ་མའི་ལམ་ཐོག་ནས་མི་མང་ལ་གོ་རྟོགས་སྤེལ་ཡ་དེ་ཤུགས་ཆེ་ཤོས་དེ་བཀའ་ཤག་སྐབས་14 15གནང་ཡིན་བསམ་གྱི་ཡོད་རེད་ད། བསམ་པ་ཙམ་འགྲིག་གི་མ་རེད་ད། སྡེ་ཚན་རང་བཙུགས་མཁན་དེ་བཀའ་ཤག་སྐབས་14པ་རེད། སྡེ་ཚན་མེད་ན་ལས་བྱེད་ཡོད་མ་རེད། ལས་བྱེད་མེད་ན་ལས་འཆར་ཡོད་མ་རེད། འགྲོ་སྟངས་རང་རེད་ད། སྡེ་ཚན་བཙུགས་བཞག་ཡོད་རེད། སྡེ་ཚན་འདི་བརྒྱུད་བྱས་ག་རེ་བྱེད་དགོས་རེད་ཟེར་ན། ད་ད་རིང་འདིར་ཟབ་སྦྱོང་སྤྲད་པ་ནང་བཞིན་གཞིས་ཆགས་ཁག་ལ་ཟབ་སྦྱོང་གནང་མཁན་མང་པོ་ཕེབས་ཚར་བ་རེད། མཐོ་སློབ་ཁག་ལ་ཟབ་སྦྱོང་གནང་མཁན་མང་པོ་ཕེབས་ཚར་རེད། འཇར་མ་ནི་གཙོས་པའི་ཕྱི་རྒྱལ་ཁག་ལ་དབུ་མའི་ལམ་སྐོར་ནས་གོ་རྟོགས་སྤེལ་ཡག་གི་ཟབ་སྦྱོང་གནང་བཞིན་འགྲོ་དང་འགྲོ་བཞིན་པ་རེད། དེ་ནས་དྲིལ་བསྒྲགས་དྲུང་ཆེ་མཚན་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་དེ་བཞིན་དེ་རིང་ཕྱི་ཚེས་27ནས་29བར་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་པ་དང་། ཟབ་སྦྱོང་ནང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་དབུས་ས་གཉིས་ཀྱི་ཚོགས་མི་གྲངས་20ལྷག་ཙམ་ཕེབས་ཞུགས་གནང་འདུག་ཟབ་སྦྱོང་འདི་དང་འབྲེལ་དྲིལ་བསྒྲགས་དྲུང་ཆེ་མཚན་མཉམ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཟབ་སྦྱོང་འདི་འཚོགས་དགོས་པའི་དགོས་པ་དང་དམིགས་ཡུལ་སྐོར་འགྲེལ་བརྗོད་གནང་སོང་། གཙོ་བོ་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ། ཟབ་ཁྲིད་པ་ལ་ཟབ་སྦྱོང་ལ་ཉིན་གསུམ་རིང་ལ་ཟབ་སྦྱོང་ཅིག་དབུ་མའི་ལམ་ཐོག་ལ་གནང་དགོས་ཀྱི་རྒྱུ་མཚན་གཙོ་བོ་གཉིས་ཡོད། ཐོག་མ་དེ་ལ་ང་ཚོ་དབུ་མའི་ལམ་འདི་གི་འགྲེལ་བརྗོད་ཅིག་ད་ལྟའི་ཆ་ལ་བརྗོད་སྟངས་གཅིག་འགྲོ་བསྡད་ཤག་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཡིན་པ་དང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་པ་ཅིག་འདི་ལས་ལྷག་ག་འགྲེལ་བཤད་དམིགས་བསལ་མེད་པ་འདྲ་བོ་འདུག་ཨ་ནི་མང་ཚོགས་ནས་ཡིན་ནའི་ད་འདི་ཤར་བསྐྱོད་བྱེད་དགོས་དེ་གང་ཡིན་ཟེར་ན། རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡིན་ཙང་། སྒྲིག་འཛུགས་ཀྱི་སྲིད་བྱུས་ཡིན་ཙང་ལབ་དུས་དེ་ཡིན་མིན་ལབ་ས་མེད་པའི་གི་ད་འདི་ཏག་ཏག་མིན་པ་དེ་གསལ་བོ་རེད། སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཆེན་པོ་ཅིག་བཞེས་ནས་འདི་འདུག་མ་འདུག་ལམ་སྟོན་གནང་རེད། འདི་ག་ལ་ཤར་བསྐྱོད་བྱས་ཏེ་མང་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་ཐོག་ནས་ནི་གྲོས་ཚོགས་ཀྱི་འདུག་སྤྱི་མོས་ལ་གཏན་ཕབ་པའི་གི་གྲོས་ཆོད་ཅིག་རེད་དུས། ད་ལོ་21རིང་ག་སྒྲིག་འཛུགས་ཀྱི་འདི་ཅིག་ལག་བསྟར་འཁེལ་བསྡད་དུས། ད་འདི་གི་སྲིད་བྱུས་འདི་ལ་མང་ཚོགས་ཀྱིས་མགོ་ཚོས་དགོས་པ་དང་རྒྱབ་སྐྱོར་ཅིག་ཁ་ཞེ་གཉིས་མེད་ཐོག་ནས་ཅིག་ཡིད་ག་ལབ་དགོས་རེད། སྨོན་པའི་ཐོག་ནས་རྒྱབ་སྐྱོར་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། ང་ཚོ་ད་རིང་སྦྱོང་བརྡར་འདིའི་བརྒྱུད་ནས་ང་ཚོའི་རེ་བ་ལ་གཞུང་འབྲེལ་མ་ཡིན་པ་གཞི་རིམ་མང་ཚོགས་ནང་ལ་ཕྱག་ལས་གནང་བསྡད་མཁན་སྐུ་ཚབ་20ལ་ད་རེས་དབུ་མའི་ལམ་ཐོག་ལ་མཐིལ་ཕྱིན་པའི་གི་ཟབ་སྦྱོང་ཞིག་གནང་ཐུབ་པ་ཡིན་ན། ཁོ་རང་ཚོ་གི་རིམ་པས་རིམ་པས་ལོ་གཅིག་ལོ་གཉིས་ནང་ལ་མི་200། 200དེ་གི་2000། 2000གི་2000། བཙན་བྱོལ་སྒྲིག་འཛུགས་ཆ་ཚང་ལ་ཅིག་དབུ་མའི་ལམ་འདི་བྱུང་སྟངས་དང་དེ་ཚོ་འགྲེལ་བཤད་ཡོད་རེད་དེ། དེ་ལས་ལྷག་ག་ཁོ་ཅིག་སྲིད་བྱུས་ཅིག་ཡིན་པའི་ཅིག་དང་ཐབས་བྱུས་ཅིག་ཡིན་པའི་དང་། ཨ་ནི་སྒེར་སོ་སོ་ལ་ཡིན་ནའི་ཅིག་ལག་ལེན་འཁེལ་ཡོད་པ་ཡིན་པ་དེ་ཅིག་མང་ཚོགས་ལ་འགྲོ་དགོས་གལ་ཆེན་པོ་རེད་ཤག་གཉིས་པ་དེ་ལ་དབུ་མའི་ལམ་ལབ་ཡ་དེ་ཁོ་ཅིག་ལྟ་གྲུབ་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་ཅིག་སོ་སོ་གི་མི་ཚེའི་སྐྱེལ་ཕྱོགས་ཐོག་ལ་སྒྲོམ་གཞི་ཅིག་ཨིན་སྐད་ནང་ལ་framework། philosophy། ideology། ཐབས་ཇུས། strategy། ག་འདྲས་ཅིག་ལ་ཅིག་ཆ་བཞག་ནས་འགྲིག་གི་འདུག་བ། འོང་སོང་ཙང་ང་ཚོའི་གི་རེ་བ་ལ་ཟབ་སྦྱོང་འདིའི་བརྒྱུད་ནས་ཅིག་དབུ་མའི་ལམ་ལབ་ཡ་དེ་ང་ལ་ག་རེ་མཚོན་གྱི་འདུག་འཐབ་རྩོད་ལ་ག་རེ་མཚོན་གྱི་འདུག་ལབ། ད་ཁོའི་གི་ལྟ་གྲུབ་ གི་གལ་གནད་དེ་ཚོད་དཔག་བྱེད་ཐུབ་པ་ཡིན་ན་འདི་ལ་ངེས་པ་ཞིག་རྙེད་ཐུབ་ཀྱི་འདུག་སོང་ཙང་འདི་མ་ཟད་གང་ཟག་གི་སྲིད་བྱུས་འདི་ལ་ཨ་ནི་འབྲེལ་བ་ཅིག་བཟོ་ཐུབ་ཡ། ཨིན་སྐད་ནང་ལ་ཡིན་ན་personal connection། འདི་བྱས་པ་ཡིན་ན་ང་ཚོ་ད་ལྟ་བརྗོད་གཞི་དང་ཤོས་འདི་དབུ་མའི་ལམ་ང་ལ་ག་རེ་རེད་ལབ་དེ་རེད་ད། What is དབུ་མའི་ལམ་for me? དེ་ནང་བཞིན་ཅིག་ལྟ་ཐུབ་པ་ཡིན་ན་ཁོ་ལ་ལྟ་ཕྱོགས་བསམ་བློ་གསར་བ་བློ་གསར་བ་ཅིག་བརྒྱུད་ནས་ལྟ་བ་ཡིན་ན་ཁོ་དངོས་གནས་སྲིད་བྱུས་ཡང་དག་རྦད་དེ་འདི་ལས་ལྷག་ག་མེད་པ་དེ་ངེས་པ་རྙེད་ཐུབ་ས་རེད། གང་ཟག་སོ་སོ་ནས་དེ་རྙེད་པ་ཡིན་ན་ཏན་ཏན་ང་ཚོ་དབུ་མའི་ལམ་བརྒྱུད་ནས་བོད་དོན་བདེན་མཐའ་གསལ་ཡ་འདི་ལ་མང་ཚོགས་ཀྱི་ཆ་ཤས་དེ་སླེབས་སྟངས་མ་འདྲ་ཞིག་སླེབས་ཀྱི་རེད་བསམ་གི། སོ་སོ་རིག་གནས་དང་བློ་བེད་སྤྱོད་བཏང་། བློ་འུ་སུ་གནས་པའི་ལ་གི་ད་ག་འདར་སོ་སོ་གི་རིག་པ་བེད་སྤྱོད་བཏང་ནས་འདི་མ་གཏོགས་གཞུང་གི་བཀའ་ཅིག་ཡིན་པ་དེ་མ་ཡིན་པ་ང་ཚོ་དམིགས་ཡུལ་འདི་འདི་གཉིས་གཙོ་བོ་ཅིག་ཟིན་པའི་ཐོག་ནས་འདུག་སེ་ཉིན་གསུམ་གྱི་སྦྱོང་བརྡར་དེ་སྤྲད་ཀྱི་ཡོད་རེད། ཨ་ནི་ཟབ་སྦྱོང་འདིའི་ཐོག་ནས་ཨ་ནི་མང་ཚོགས་ལ་ཕར་ཨ་ནི་དབུ་མའི་ལམ་གྱི་སྐོར་ལ་ཕར་གོ་རྟོགས་སྤེལ་ཡ་གི་ལམ་བཟང་པོ་ཅིག་ཆགས་ཀྱི་རེད་བསམ་བྱས་རེ་བ་ཆེན་པོ་ཅིག་བྱས་བྱས་དེ་འདྲ་ཞིག་བཅར་བྱས་ཡིན། ཨ་ནི་རྒྱལ་སྤྱིའི་དབུ་མའི་ལམ་གྱི་ཐོག་ལ་ཕར་ད་ཅིག་གི་ཕྱི་ནང་ཚང་མ་ལ་ཕར་ཨ་ནི་རྒྱ་གར་ལྷག་པར་དུ་རྒྱ་གར་ཡུལ་ལྗོངས་ལ་ཨ་ནི་དབུ་མའི་ལམ་གྱི་ཐོག་ནས་མར་གོ་རྟོགས་སྤེལ་བ་ཡིན་ན་རང་བཞིན་གྱིས་ས་གནས་སོ་སོའི་གི་MLA་དང་ད་ག་ནང་བཞིན་ཅིག་གི་གྲོས་ཚོགས་འཐུས་མི་དེ་གའི་ཚང་མ་གི་རྒྱབ་སྐྱོར་ཡག་པོ་ཅིག་ཡོང་གི་རེད་བསམ་བྱས་དེ་འདྲའི་གི་དམིགས་ཡུལ་ཅིག་ཟིན་བྱས་དེ་འདྲ་ཡིན། ད་ག་ཡིན་ལགས། ཨ་ནི་ད་ང་རང་འདི་ལ་དབུ་མའི་ལམ་གྱི་ཟབ་སྦྱོང་འདི་ལ་སླེབས་ནས་ད་རེ་བ་ཆེ་ཤོས་རོ་དེ་ག་རེ་ཡིན་ལབ་ན་ང་རང་ད་ག་ཚོད་ཀྱི་ད་ང་རང་ད་དབུ་མའི་ལམ་གྱི་སྒང་ལ་ད་knowledge་ད་ཨིན་ཇི་སྐད་ནང་འབྲི་བ་ར། knowledge་ལབ་ན་ད་knowledge་རྦད་ད་ཁྱབ་ཆེན་པོ་འགྲོ་མི་འདུག་བ་ལ། ཨ་ནི་ད་འདི་ཟབ་སྦྱོང་འདི་གི་through་ནས་ད་ང་རང་ད་གང་ཐུབ་ཐུབ་ཀྱི་སློབ་སྦྱོང་ལེན་ནས་ཨ་ནི་མི་མང་ལ་ད་ག་ལ་བཀྲམ་ཐུབ་ཡས་ཀྱི་རེ་བ་བྱེད་ཀྱི་ཡོད། ཉེ་ལམ་སྦེལ་ཇམ་ནང་བཤད་སྒྲུབ་བསྟན་རྒྱས་གླིང་ཞེས་པའི་ནང་པའི་བསྟི་གནས་ཁང་གསར་བཞེངས་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོ་ཞིག་ཚོགས་གནང་འདུག་དབུ་འབྱེད་མཛད་སྒོའི་སྐུ་མགྲོན་དུ་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་ཕྱོགས་བཞུགས་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སྦེལ་ཇམ་ནང་པའི་མཐུན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ལུས་སིགས་མཆོག་ཡོན་ཏན་གླིང་དགོན་པའི་བླ་མ་བཟོད་པ། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དང་མེ་ཏོག་རིན་པོ་ཆེ། དེ་བཞིན་ཁུལ་དེའི་གནས་སྡོད་བོད་མི་མང་དག་ཞིག་ཆེད་ཕེབས་གནང་འདུག་བཤད་སྒྲུབ་བསྟན་རྒྱས་གླིང་ཞེས་པའི་ནང་པའི་བསྟི་གནས་ཁང་དེའི་མཚན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བ་ཞིག་ཡིན་པ་དང་། བསྟི་གནས་ཁང་གསར་བཞེངས་གནང་མཁན་དགེ་འདུན་པ་ཚེ་བརྟན་ཕུན་ཚོགས་ལགས་ལ་བསྟི་གནས་ཁང་དེ་ཉིད་ཆོ་ག་དང་སྨོན་ལམ་འདོན་ས་གཅིག་པུ་ཙམ་མིན་པར་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་བྱེད་ས་ཅིག་ཆགས་ཐུབ་པ་དགོས་ཅེས་བཀའ་སློབ་སྩལ་གནང་འདུག་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དང་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་རྣམ་གཉིས་ནས་བསྟི་གནས་ཁང་དེ་དབུ་འབྱེད་གནང་ཡོད་པ་དང་། སྐབས་དེར་བཤད་སྒྲུབ་བསྟན་རྒྱས་གླིང་གསར་བཞེངས་གནང་མཁན་ཚེ་བརྟན་ཕུན་ཚོགས་ལགས་ཀྱིས་བསྟི་གནས་ཁང་གསར་བཞེངས་གནང་བའི་དགོས་པ་དང་དམིགས་ཡུལ་ཁག་ངོ་སྤྲོད་གནང་འདུག་དེ་བཞིན་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་བསྟི་གནས་ཁང་དེའི་ཐོག་མའི་དམིགས་ཡུལ་གཞིར་བཟུང་འགྲུབ་ཐུབ་པའི་རེ་བ་ཡོད་ཅེས་གསུངས་གནང་འདུག་ཕྱོགས་མཚུངས་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ལྟར་བཤད་སྒྲུབ་བསྟན་རྒྱས་གླིང་དེ་ཉིད་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ཁང་ཞིག་ཆགས་ཐུབ་རྒྱུ་གལ་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་དེ་དག་གོང་འཕེལ་གཏོང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ལ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་རྣམ་གཉིས་འབྲས་ལྗོངས་མངའ་སྡེའི་ནང་ཆགས་པའི་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནང་འཚམས་གཟིགས་གནང་འདུག་སྤྱི་འཐུས་རྣམ་གཉིས་ནས་ཕྱི་ཚེས་22་ནས་24་བར་ཉིན་གྲངས་གསུམ་རིང་ཁུལ་དེའི་སློབ་གྲྭའི་དགེ་སློབ་ཡོངས་ལ་བོད་ཀྱི་སྐད་ཡིག་གི་གལ་གནད་དང་། ད་ལྟའི་བཙན་བྱོལ་ནང་གི་སྐད་ཡིག་གནས་སྟངས་སྐོར་གསུང་བཤད་གནང་བ་མ་ཟད། སློབ་གྲྭའི་ལྟ་གྲུབ་སློབ་དཔོན་གྱིས་གཙོས་པའི་དགེ་ལས་13་དང་ལྷན་དུ་དམིགས་བསལ་བཞུགས་མོལ་ཚོགས་འདུ་ཡང་སྐོང་ཚོགས་གནང་འདུག་དེ་བཞིན་ས་གནས་མང་ཚོགས་དང་ལྷན་དུ་མི་མང་ཚོགས་འདུ་ཞིག་སྐོང་ཚོགས་གནང་སྟེ། སྤྱི་འཐུས་རྣམ་གཉིས་ནས་གོང་ས་མཆོག་གི་མཛད་འཕྲིན་དང་བོད་ནང་གི་ཛ་དྲག་གནས་སྟངས། བཙན་བྱོལ་མང་གཙོའི་འཕེལ་རིམ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག་དེ་བཞིན་ས་གནས་སུ་རྟེན་གཞི་བྱས་པའི་དགོན་སྡེ་ཁག་དང་ས་གནས་འགོ་འཛིན་ལས་ཁུངས། ས་འཐུས་ཚོགས་ཁང་། སམ་བྷོ་ཊ་སློབ་གྲྭ་བཅས་ལ་འཚམས་གཟིགས་གནང་སྟེ། ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ཀྱི་འཚམས་གཟིགས་དེ་ཡོངས་སུ་མཇུག་སྒྲིལ་འདུག་མུ་མཐུད་སྤྱི་འཐུས་རྣམ་གཉིས་ནས་སྒང་ཏོག་ས་གནས་འགོ་འཛིན་ཁྱབ་ཁོངས་དང་ནུབ་བྷང་གཱལ་མངའ་སྡེ་ནང་ཆགས་པའི་ཀ་སྦུག་ས་གནས་འགོ་འཛིན་ཁྱབ་ཁོངས་བཅས་ལ་འཚམས་གཟིགས་གནང་རྒྱུ་ཡིན་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།